ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པ། ད་ཉོན་མོངས་འཇོག་ཚུལ་ཡིན་ན་ཐལ་འགྱུར་ལུགས་འདི་ཡང་མངོན་པ་དང་ཐུན་མོང་མ་ཡིན་པ་ཡིན། ད་མཐོང་སྤང་ཉོན་མོངས་ར་སྒོམ་སྤང་ཉོན་མོངས་དེ་རིགས་ཡིན་ན་མངོན་པ་མཛོད་ན་བཤད་གོ་ནི་རེད། མངོན་པ་ཀུན་བཏུས་ན་བཤད་གོ་ནི་རེད། གཏན་ལ་དབབ་པ་བསྡུ་བ་ན་བཤད་གོ་ནི་རེད། ཀུན་བཏུས་ར་གཏན་ལ་དབབ་པ་བསྡུ་བ་གཉིས་ཀ་ད་ཅིག་ཕྲ་རགས་ར་དེ་མོ་ཟིག་ཁྱད་པར་མིན་ཏེ། དོན་གྱི་སྟེང་ནས་ད་འདྲ་ཟིག་གོ་ནི་རེད། ད་མངོན་པ་གོང་འོག་གཉིས་ཀ་མ་མཐུན་ནོ། གྲུབ་མཐའ་གི་དབང་གིས་ད་མ་མཐུན་ནི་ཡིན་ཟེར། ད་ཕར་ཕྱིན་གྱི་ས་ལམ་བཟོ་དེ་ན་བཀའ་གོ་ནོ་དེ་ཡིན་ན་ར། ཀུན་བཏུས་ན་བཤད་གོ་ནོ། མངོན་པ་ཀུན་བཏུས་ན་བཤད་གོ་ནོ། ད་དེ་གཞི་བཞག་སྟེང་ན་འགྱོ་ནི་རེད། ད་མངོན་པ་གོང་འོག་ན་བཤད་གོ་ནོ་གི་ཉོན་མོངས་འདྲ། ཐལ་འགྱུར་བ་གི་ཉོན་མོངས་ངོས་འཛིན་ཚུལ་ད་མ་འདྲ་ནི་རེད། ད་ཐལ་འགྱུར་བ་གི་ཉོན་མོངས་ངོས་འཛིན་ཚུལ་ད་ཐུན་མོང་མ་ཡིན་པ། མངོན་པ་གོང་འོག་དང་ཐུན་མོང་མ་ཡིན་པ། འོ་དེ་ཡོང་ནི་རེད། ལུགས་འདི་ལ་ཉོན་མོངས་ཀྱི་ངོས་འཛིན་མངོན་པ་གོང་འོག་ནས་བཤད་པ་དང་མི་མཐུན་པ། ཐུན་མོང་མ་ཡིན་པ་ཞིག་ཡོད་པ་དེ་ཤེས་པ་གལ་ཆེ་བར་སྣང་བས་ཟེར། དེ་བཤད་ན་ད་ལྟ་བཤད་ཀྱི། དངོས་པོ་བདེན་འཛིན་ལ་གང་ཟག་དང་ཆོས་ལ་བདེན་འཛིན་གཉིས་ཡོད་ལ་ཟེར། འོ་ད་བདེན་འཛིན་དེ་ལ་ཡུལ་བདེན་པར་འཛིན་པ། ད་དངོས་པོ་བདེན་འཛིན་སོགས་ཀྱི་ཐག་ཚོ་ད་ཡུལ་བདེན་པར་འཛིན་ཚུལ་གྱི་སྟེང་ནས། ཨོ་ཡ། ད་ཡུལ་བདེན་པར་འཛིན་ཚུལ་གྱི་སྟེང་ན་ད་གང་ཟག་བདེན་པར་འཛིན་ཚུལ་ཟེར་ར་ཆོས་བདེན་པར་འཛིན་ཚུལ། འོ་དེ་མོ་གཉིས་ཡོད་གི་མོ། དངོས་པོ་བདེན་འཛིན་ལ་གང་ཟག་དང་ཆོས་ལ་བདེན་འཛིན་གཉིས་ཡོད་ལ། དེ་གཉིས་བདག་འཛིན་གཉིས་སུ་ཡང་བཞེད་པ་ནི་སྔར་བཤད་ཟིན་ཏོ་གསུངས། ད་གང་ཟག་བདེན་པར་འཛིན་པ་གང་ཟག་གི་བདག་འཛིན། ཆོས་བདེན་པར་འཛིན་པ་ཆོས་ཀྱི་བདག་འཛིན་ཟེར་ནས་ད་གོང་ནས་ར་བཤད་དང་། བདེན་འཛིན་དེ་འཇུག་འགྲེལ་དང་བཞི་བརྒྱ་པའི་འགྲེལ་བ་གཉིས་ཀར་ཉོན་མོངས་ཅན་གྱི་མ་རིག་པར་བཤད་ལ། ད་དེ་ལྟ་བུའི་བདེན་འཛིན་དེ་ད་འཇུག་པ་རང་འགྲེལ་ར་བཞི་བརྒྱ་པ་གི་འགྲེལ་བ། བཞི་བརྒྱ་པ་གི་འགྲེལ་བ་གཉིས་ཀ་ན་ད་གི་འདི་ཉོན་མོངས་ཅན་གྱི་མ་རིག་པར་བཤད་ཡོད་གི། མ་རིག་པ་དེ་ཉན་རང་དགྲ་བཅོམ་གྱིས་སྤངས་པ་དང་ཟེར། ད་དེ་ལྟ་བུའི་མ་རིག་པ་དེ་ཉན་རང་དགྲ་བཅོམ་གྱིས་སྤངས་པ་དང་། བཞི་བརྒྱ་པའི་འགྲེལ་པར། ཨོ་ཡ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་སེམས་ཀྱིས་སྤང་བར་བཤད་དོ་ཟེར། བཞི་བརྒྱ་པ་གི་འགྲེལ་བ་ནི། ད་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་སེམས་ཀྱིས་ར་སྤངས་བཏང་ནོ། འོ་དེ་བཤད་ཡོད་གི། ད་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་འདི་ཡིན་ན། མི་སྐྱེ་བའི་ཆོས་ལ་བཟོད་པ་ཆུང་འབྲིང་ཆེ་གསུམ་ཐོབ་རྒྱུ་དེ་བཤད་གོ་ནི་མོ། ད་སྦྱོར་ལམ་བཟོད་པ། སྦྱོར་ལམ་བཟོད་པ་སྐབས་ལ་མི་སྐྱེ་བའི་ཆོས་ལ་བཟོད་པ་ཆུང་ངུ་ཐོབ་རྒྱུ། མཐོང་ལམ་སྡུག་བསྔལ་ཆོས་བཟོད་བཟོ་དེ་མོ་སྐབས་ལ་མི་སྐྱེ་བའི་ཆོས་ལ་བཟོད་པ་འབྲིང་ཐོབ་རྒྱུ། ས་བརྒྱད་པ་སྐབས་ལ་ད་མི་སྐྱེ་བའི་ཆོས་ལ་བཟོད་པ་ཆེན་པོ་ཐོབ་རྒྱུ་བཞིན། ད་འདི་ན་བཞི་བརྒྱ་པ་གི་འགྲེལ་བ་ན་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བྱང་སེམས་ཀྱིས་སྤང་དུ་སྐོར་གྱི་ལ་ཚོ་ད་ས་བརྒྱད་པ་བ་གི་ད་དེ་ལྟ་བུའི་མ་རིག་པ་དེ་སྤངས་དང་། ད་མ་རིག་པ་ཉོན་མོངས་ཉོན་སྒྲིབ་མ་སྤངས་བར་དུ། ཟད་པར་མ་སྤངས་བར་དུ་ཤེས་སྒྲིབ་སྤོང་བའི་འགོ་མི་རྩོམ་གོ། དེ་ཕྱིར་ཉོན་མོངས་ཅན་གྱི་མ་རིག་པ་ནི་བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་དང་། འོ་ཡ། ད་རིག་པ་གི་མི་མཐུན་ཕྱོགས། མ་རིག་པ་དེ་ཡིན་ན། ཉོན་མོངས་ཅན་གྱི་མ་རིག་པ་དེ་ཡིན་ན། ད་བདག་མེད་པའི་དེ་ཁོ་ན་ཉིད་རིག་པའི་ཟེར། འོ་ཡ། ད་བདག་མེད་རྟོགས་པའི་རིག་པ་ཟེར་གོ་གོ། རིག་པ་ཡེ་ཤེས་ཟེར་གོ་གོ། རིག་པ་ཡེ་ཤེས་དེ་གི་མི་མཐུན་ཕྱོགས་དང་། དེ་གི་མི་མཐུན་ཕྱོགས། མི་མཐུན་ཕྱོགས་ཡིན་ནོ། ཡིན་དགོས་གི་དེ་དང་། དེ་ཡང་ཟེར་ནས་ད་མི་མཐུན་ཕྱོགས་དེ་ལ་ཡང་ཆ་རེ་ཡོད་གོ། དེ་ཡང་རིག་པ་དེ་མེད་པ་ཙམ་དང་དེ་ལས་གཞན་པ་ཙམ་ལ་མི་བྱེད་ཀྱི་ཟེར་ན། རྟགས་རིགས་ན། མེད་པ་མི་མཐུན་ཕྱོགས། གཞན་པ་མི་མཐུན་ཕྱོགས། འགལ་བ་མི་མཐུན་ཕྱོགས་ཟེར། མི་མཐུན་ཕྱོགས་གསུམ་བཤད་ཀྱི་ཡོད་ནོ། ཨོ། ད་རིག་པ་དེ་ཡིན་གྱི་ན་ཡང་། མེད་ད་གི་མ་རིག་པ་དེ་ཡིན་གྱི་ན་ཡང་། ད་སུ་ནི་རིག་པ་ཡེ་ཤེས་དེ་མེད་པ་ཙམ་ལ་ཡང་མི་བྱེད། རིག་པ་ཡེ་ཤེས་དེ་མེད་པ་ཙམ་ལ་ཡང་མ་རིག་པ་དེ་མི་ཟེར། ཨོ་ཡ། དེ་ལས་གཞན་པ་ཙམ་ལ་མི་བྱེད་ཀྱི་ཟེར། ཨོ་ཡ། རིག་པ་ཡེ་ཤེས་དེ་ལས་གཞན་པ་ཙམ་ལ་ཡང་མི་བྱེད། རིག་པ་ཡེ་ཤེས་དེ་མེད་པ་ཙམ་པོ་དེར་མ་རིག་པ་མིན། ཨོ་ཡ། རིག་པ་ཡེ་ཤེས་དེ་ལས་གཞན་པ་ཙམ་ཟིག་ཡིན་དང་ན་ཡང་མ་རིག་པ་ཡིན་དགོས་ནི་དེ་མོ་ར་མིན། ཨོ་ཡ། ད་དེ་མ་རེད་མོ། གསལ་བོ་རེད་མོ། འགལ་ཟླ་མི་མཐུན་ཕྱོགས་ཟེར། མི་མཐུན་ཕྱོགས་གསུམ་གི་ནང་ནས་འགལ་ཟླ་མི་མཐུན་ཕྱོགས། ཨོ་ད་འཛིན་སྟངས་འགལ་ཟླ་ནོ་གི་འགལ་ཟླ་མི་མཐུན་ཕྱོགས། ཨོ་ཡ། འགལ་ཟླ་མི་མཐུན་ཕྱོགས་གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པར་སྒྲོ་འདོགས་པའོ་ཟེར། ཨོ་ད་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པ་ར། ཆོས་རང་བཞིན་གྱིས་གྲུབ་པར་འཛིན་པ། ཨོ་ཡ། དེ་ཡིན་དུས་ན་ད་འདི་རིག་པ་ཡེ་ཤེས་ཀྱི་ད་འགལ་ཟླ་མི་མཐུན་ཕྱོགས། ད་རིག་པ་ཡེ་ཤེས་དེ་གིས་གང་ཟག་དང་ཆོས་རང་བཞིན་མེད་པར་རྟོགས་གོ། ད་གང་ཟག་དང་ཆོས་རང་བཞིན་མེད་པར་རྟོགས་པའི་ཡེ་ཤེས་ཟེར། འོ་ད་དེ་གི་འགལ་ཟླ་མི་མཐུན་ཕྱོགས་ཡིན་དང་ན་ད་གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པར་འཛིན་པ་གི་སྒྲོ་འདོགས། འོ་དེ་རེད། ད་མེད་པ་ལ་ཡོད་ཟེར་ན། མ་ཡིན་པ་ལ་ཡིན་པར་སྒྲོ་འདོགས་པ་ཟེར་ན། མེད་པ་དང་མ་ཡིན་པ་ལ་ཡོད་པ་དང་ཡིན་པར་སྒྲོ་འདོགས་པ་ཟེར་ན། ཡོད་པ་དང་ཡིན་པ་ལ་མེད་པ་དང་མ་ཡིན་པར་སྐུར་བ་འདེབས་པ་དེ་ཟེར་ན། ད་སྒྲོ་འདོགས་ལ་སྐུར་འདེབས་ཀྱི་ཁྱད་པར་དེ་རེད། ད་སྒྲོ་འདོགས་པའོ་གསུངས། དེ་ལྟར་བྱས་ན་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཉོན་མོངས་ཅན་གྱི་མ་རིག་པར་འཇོག་པ་དང་ཟེར། དེ་ལྟ་ན་ད་ཆོས་ཀྱི་བདག་འཛིན། འོ་ཡ། ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་དེ་ད་ཉོན་མོངས་ཅན་གྱི་མ་རིག་པར་འཇོག་གི། མ་རིག་པར་འཇོག་པ་དང་། ང་དང་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་གཉིས་འཇིག་ལྟར་འཇོག་པ་རྣམས་ཟེར། ད་ང་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ར། ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་གཉིས་ཀ་ཡིན་གྱི་ན། ད་ངར་འཛིན་ར་ང་ཡིར་འཛིན་པའི་འཇིག་ལྟ་གཉིས་ཀ་ཡིན་གྱི་ན། ད་འདི། ཨོ་ཡ། འཇིག་ལྟ་ཡིན་པར་འཇོག་གི། ངར་འཛིན་ར་ང་ཡིར་འཛིན་པའི། ཨོ་ཡ། བློ་དེ་གཉིས་ཀ་ཡིན་གྱི་ན། ད་འཇིག་ལྟ་ཡིན་པར། ཨོ་ཡ། འཇིག་ལྟར་འཇོག་གི། ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཉོན་མོངས་ཅན་གྱི་མ་རིག་པར་འཇོག་པ། ཨོ་ཡ། དེ་ནས་ངར་འཛིན་ར་ང་ཡིར་འཛིན་པ་གཉིས་ཀ་འཇིག་ལྟར་འཇོག་གི། འོ་ད་དེ་ཡིན་གྱི་ན་ད་མངོན་པ་བ་དང་མི་མཐུན་ནོ་དང་། འོ་ཡ། ད་མངོན་པ་བ་དང་མི་མཐུན་གི། མངོན་པ་བ་དེ་བ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་རེད་མོ། ད་འདི་ན་ཡིན་གྱི་ན་ང་ད་དམིགས་ཡིན་གྱི་ན་ང་དང་ང་ཡི་བ་གང་རུང་ལ་དམིགས་ནས། འོ་དེ་རེད་མོ། འཛིན་སྟངས་ཀྱི་ཐོག་ན་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དེ་རེད། ད་འཇིག་ལྟ་གི་འཇོག་སྲོལ་ར། ཉོན་མོངས་ཅན་གྱི་མ་རིག་པ་གི་འཇོག་སྲོལ། ད་མངོན་པ་བ་དང་མི་མཐུན་གི། མངོན་པ་བའི་ལུགས་ཀྱིས་ནི་མཛོད་འགྲེལ་གྱི་གནས་དགུ་པ་ལས་བཤད་པ་ལྟར་ཟེར་ན། འོ་ད་མངོན་པ་བའི་ལུགས་ཡིན་གྱི་ན། ད་མཛོད་འགྲེལ་གྱི་གནས་དགུ་པ། འོ་ད་མཛོད་རྩ་བ་ན་གནས་བརྒྱད་ཡོད་གི་མོ། ད་མཛོད་འགྲེལ་མཛོད་རང་འགྲེལ་དུ་ན་ད་གནས་དགུ་པ། གནས་དགུ་པ་ནི་གང་ཟག་གི་བདག་མེད་གཙོ་བོར་གཏན་ལ་འབེབས་གོ་ནོ། གང་ཟག་གི་བདག་མེད་གཙོ་བོར་གཏན་ལ་འབེབས་གོ་ནོ་རེད། ད་མཛོད་འགྲེལ་གྱི་གནས་དགུ་པ་དེ་ཟེར། ཡང་མཛོད་གནས་དགུ་པའི་འགྲེལ་བ་ཟེར་དུ་མོ་དེ་ཟེར་ཐུབ་ན་ཡང་རྣ་འགྱོ་གི་མ་རེད། མཛོད་འགྲེལ་གྱི་གནས་དགུ་པ་དེ་ཟེར་ན་ཆོག་ནི་རེད། མཛོད་གནས་དགུ་པ་གི་འགྲེལ་བ་དེ་ཟེར་ན་ཡང་དཔེ་གཅིག་དང་ནི་རེད། མཛོད་གནས་བརྒྱད་མི་འདུས་པ་མ་རེད། མཛོད་འགྲེལ་མཛོད་རང་འགྲེལ་ན་གནས་དགུ་པ་ནི་རེད། འོ་ཡ། མཛོད་འགྲེལ་གྱི་གནས་དགུ་པ་ལས་བཤད་པ་ལྟར་ཟེར། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་འཇིག་ལྟ་ངར་འཛིན་དང་ཟེར། ད་མཛོད་འགྲེལ་གྱི་གནས་དགུ་པ་དེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར། ད་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ། འོ་དེ་ཤེས་ཆོག་རྒྱུ་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་འཇིག་ལྟ་ངར་འཛིན། འོ་ཡ། ང་ཡིར་འཛིན་པའི་མར་ངར་འཛིན་གྱི་འཇིག་ལྟ་ཡིན་ནོ། བདག་གི་བ་རྣམས་གང་ཟག་རྫས་ཡོད་དེའི་དབང་བསྒྱུར་གཞིར་འཛིན་པ་ནི་ཟེར། ད་བདག་གི་བ། ད་ཕུང་སོགས་བདག་གི་བ་རྣམས་ད་གང་ཟག་རྫས་ཡོད་དེ་གི་དབང་བསྒྱུར་གཞིར་འཛིན་པ། དེ་ཡིན་གྱི་ན་ང་ཡིར་འཛིན་པའི་འཇིག་ལྟ་ལ་འཇོག་གོ་གི། མཛོད་འགྲེལ་གྱི་གནས་དགུ་པ་ར་དེ་ན། ཨོ་ཡ། ད་འདི་འཇིག་ལྟ་བདག་གིར་འཛིན་པར་འཇོག་པ་ཡིན་ཏེ་ཟེར་ན། དང་པོ་མོ་ངར་འཛིན་གྱི་འཇིག་ལྟ་ལ་འཇོག་གོ་གི། གཉིས་པ་འདི་ཡིན་གྱི་ན་བདག་གིར་འཛིན་པའི་འཇིག་ལྟ་ལ་འཇོག་གོ་གི། ད་ ད་འཇིག་ལྟ་བདག་གིར་འཛིན་པར་འཇོག་པ་ཡིན་ཏེ་ཟེར་ནས། བདག་གིར་འཛིན་པའི་འཇིག་ལྟར་འཇོག་པ་ཡིན་ཏེ་ཟེར་ནོ་ད་དོན་དག་འདྲ་མོ་དེ། འཇོག་པ་ཡིན་ཏེ་ཆོས་མི་མཐུན་ནོ་ཟེར་ནོ། འོ་ད་མི་མཐུན་གི་མོ། དམིགས་པ་ར། རྣམ་པ་ར་དེ་དག་མི་མཐུན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གྲུབ་མཐས་བློ་མ་བསྒྱུར་བ་ལ་ཡང་ཡོད་མོད་ཀྱང་དུ་ཟེར། འོ་ཡ། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་འདི་ལ། ལྷན་སྐྱེས་ར་ཀུན་བརྟགས་ཀྱི་ཆ་གཉིས་བཤད་དོ། ཐལ་འགྱུར་བའི་ལུགས་ར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ། འདི་ཉིད་ནི་གྲུབ་མཐས་བློ་མ་བསྒྱུར་བ་ལ་ཡང་ཡོད་མོད་ཀྱང་ཟེར། འདི་མོ་གི་འཛིན་པ་ལྷན་སྐྱེས་ར་ཡོད་དུ་ཟེར། འོ་ཡ། ད་རང་རྒྱུད་པ་མན་ཆད་ཀྱིས་འཇོག་གོ་ནོ་གི། འོ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དེ་ཉིད་ནི་ཐལ་འགྱུར་བ་གིས་བརྟགས་ན་ཀུན་བརྟགས་གི་འཇོག་གོ་ནི། ད་ཐལ་འགྱུར་བ་རང་གི་ལུགས་ར་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ལྷན་སྐྱེས་དུ་འཇོག་གོ་ནི། དེ་ཡིན་དང་ན་ད་འདི། རྗེ་ཁོལ་ལྟར་འཛིན་རྒྱུ་ཟིག་ར། བདག་ཕུང་ཡིན་རྒྱུ་ན། རྗེ་ཁོལ་ལྟར་འཛིན་རྒྱུ་ཟིག་ར། ཚོང་བ་དང་ཚོང་དཔོན་ལྟར་འཛིན་རྒྱུ་འོ་དེ་མོ་ཟིག་གི་གཉིས་བྱེད་དགོས། ད་རྗེ་ཁོལ་ལྟར་བཟུང་བཏང་ན་མཚན་ཉིད་མི་མཐུན་པར་བཟུང་བཏང་ནི། རྗེ་བོ་ར་ཁོལ་བོ། ཁོལ་བོ་དེ་གཡོག་རེད་མོ། རྗེ་བོ་དེ་གཡོག་དེ་བདག་པོ། གཡོག་དེ་གི་བདག་པོ་རེད་མོ། གཡོག་པོ་དེ་གི་བདག་པོ་རེད་མོ། དེ་ཡིན་དང་ན་མཚན་ཉིད་མི་མཐུན་པ་ར་རང་བཞིན་མི་མཐུན་པ་གི་སྟེང་ན་འཛིན་སྲོལ་དེ་ཡིན་ནི་རེད། ཕུང་བོ་ར་བདག་ཡིན་གྱི་ན་རྗེ་ཁོལ་ལྟར་བཟུང་བཏང་ན་དེ་མོ་གི་ཡང་འཛིན་ཚུལ་ཟིག་ཡོད་གོ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་ཚུལ་ཟིག་ཡོད་གོ་ནི། ད་ཚོང་བ་ར་ཚོང་དཔོན་ལྟར་བཟུང་བཏང་ན་ད། བདག་ར་ཕུང་བོ་ལས་ཟུར་དུ་མ་བཀར་ར་ནས། འོ་ཡ། ད་ཅི་གོ་ནི་ར། བདག་དེ་ཕུང་བོ་ལས་ཟུར་དུ་མ་བཀར་ར་ནས། ཕུང་བོ་ཡིན་པ་གི་སྟེང་ནས་ད། ཅི་གོ་ནི་ར། དབང་བསྒྱུར་གོ་ནོ། ད་ཕུང་བོ་བདག་ལ་ལྟོས་པ་ཡིན་ནོ། བདག་ཕུང་བོ་ལ་ཧ་ར་མི་ལྟོས་པ་ཡིན་ནོ། འོ་དེ་མོ་གི་ད་ཚོང་བ་དང་ཚོང་དཔོན་ལྟར་དུ་འཛིན་སྲོལ་གི་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་བཟོ་གོ་ནོ། ད་དེ་ལྟ་བུའི་འཛིན་པ་དེ་ད་འཛིན་པ་ལྷན་སྐྱེས་ཡིན་དུ་ཟེར། འོ་ཡ། ཕུང་བོ་གི་རང་བཞིན་གི་སྟེང་ནས། ད་ཅི་གོ་ནི་རེད། དབང་བསྒྱུར་གཞིར་འཛིན་པ། འོ་དེ་མོ་ཟིག་གི་འཛིན་ཚུལ་ཡོད་གོ། ད་ཕུང་བོ་ཡིན་པ་གི་སྟེང་ནས་ཕུང་བོ་ལ་དབང་བསྒྱུར་བ། དེ་ཡིན་དང་ད་མཚན་ཉིད་མཐུན་གི། ཚོང་བ་ར་ཚོང་དཔོན་ཡིན་གྱི་ན་མཚན་ཉིད་མཐུན་གི། ཕུང་བོ་ཡིན་པ་གི་སྟེང་ནས་ཕུང་བོ་ལ་དབང་བསྒྱུར་བ། རྗེ་ཁོལ་ལྟར་བུད་སོང་ན་ད་མཚན་ཉིད་མ་མཐུན། འོ་ཡ། ཕུང་བོ་མ་ཡིན་པ་གི་སྟེང་ནས་ད་ཕུང་བོ་དེ་ལོགས་སུ་ད་ཕུང་བོ་ལ་དབང་བསྒྱུར་བ་བོ་ཡིན་ནོ་དེ་མོ་ཟིག་འཛིན་གོ་ནི་རེད། ཕུང་བོ་གི་རང་བཞིན་གི་སྟེང་ནས་ཕུང་བོ་ལ་དབང་བསྒྱུར་བ་བོ་ཡིན་ནོ་དེ་མོ་ཟིག་འཛིན་གོ་ནི་རེད། དེ་ཡིན་དང་ད་དེ་ཅིག་འཛིན་ཚུལ་གི་སྟེང་ན་ད་མི་འདྲ་བ་དེ་ཡོད་གོ་ནི་རེད། ཕུང་བོ་གི་རང་བཞིན་གྱི་སྟེང་ནས་ཕུང་བོ་ལ་དབང་བསྒྱུར་བ་བོ་འཛིན་རྒྱུ་ཟིག་བདག་ཏུ་ད། ཕུང་བོ་ལས་རང་བཞིན་ཐ་དད་ཀྱི་སྟེང་ནས་འོ་ཡ། ད་ཕུང་བོ་ལ་དབང་བསྒྱུར་བ་བོ་འཛིན་རྒྱུ་ཟིག་འོ་དེ་ཡོད་གོ་ནི་རེད། དེ་མོ་གི་ཚུལ་དེ་ཡོད་ནོ། བདག་ར་ཕུང་བོ་བདག་ཏུ་ད། དེ་མོ་གི་ཚུལ་དེ་ཡོད་ནོ། ཕུང་བོ་ཡིན་པ་གི་སྟེང་ནས་ཕུང་བོ་ལ་དབང་བསྒྱུར་བ་བོ་འཛིན་རྒྱུ་ཟིག་དེ་ལྟ་བུ་ཟིག་ཡིན་ནོ། དེ་མོ་ཟིག་གི་སྟེང་ནས་ད་འཛིན་ཚུལ་ཟིག་ཕུང་བོ་ལས་འོ་ཡ། ཅི་གོ་ནི་རེད། ཕུང་བོ་གི་རང་བཞིན་མ་ཡིན་པ་གི་སྟེང་ནས་ད་ཕུང་བོ་ལ་དབང་བསྒྱུར་བ་བོ་འཛིན་རྒྱུ་ཟིག་འོ་དེ་ཡོད་གོ་ནི་རེད། དེ་ལྟ་ད་གཅིག་ཡིན་གྱི་ན་ཕུང་བོ་ལས་ངོ་བོ་ཐ་དད་དུ་ཡོད་པར་འཛིན་གོ་ནི་རེད། གཅིག་གི་ཕུང་བོ་ལས་ངོ་བོ་ཐ་དད་དུ་ཡོད་ནོ་དེ་ཡང་འཛིན་གོ་ནི་མ་རེད། ཕུང་བོ་ནང་འདྲེས་བསྡད་ནོ་གི་དེ་མོ་ཟིག་གི་འཛིན་ཚུལ་དེ་ཡོད་གོ་ནི་རེད། འོ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གྲུབ་མཐས་བློ་མ་བསྒྱུར་བ་ལ་ཡང་ཡོད་མོད་ཀྱང་། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ནི་ཟེར། འོ་ད་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་གི་གཞན་དུ་ཡོད་པར་འཛིན་པ། ད་མཚན་ཉིད་མི་མཐུན་པ་ཡིན་ན་ད་ཕུང་པོ་ལས་དོན་གཞན་དུ་འཛིན་པ་དེ་ཡོང་། ད་དེ་གི་འཛིན་ཚུལ་ཟིག་ཡོད་དང་། འོ་ཡ། ད་རང་རྒྱུད་པ་ར་དེ་མོ་གི་དེ་ཁི་ཟིག་འཇོག་གོ་ནོ་གི་དེ་ཁེ་དེ་མོ་མེད་ཟེར་ན་ར་ཐལ་འགྱུར་བ་ལ་བརྟགས་ན་ད་དེ་ཡོད་གོ་ནོ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི། འོ་ཡ། གཞན་དུ་ཡོད་པར་འཛིན་པ་དེ་ཟེར། ད་མཚན་ཉིད་མི་མཐུན་པ་དེ། འོ་ཡ། ད་མཚན་ཉིད་མི་མཐུན་པ་ཟེར་ན། ཕུང་པོ་ཡིན་པ་གི་སྟེང་ནས་ཕུང་པོ་དབང་བསྒྱུར་དགོས་ནོ་དེ་གལ་ཏེ་ན་མཚན་ཉིད་མཐུན་གི་མོ། གཉིས་ཀ་ཕུང་པོ་རེད་མོ། གཉིས་མཚན་ཉིད་མཐུན་གི་མོ། འོ་ཕུང་པོ་མ་ཡིན་པ་གི་སྟེང་ནས། ད་ཕུང་པོ་ལས་ཕུང་པོ་མ་ཡིན་པ་གི་སྟེང་ནས་གསར་དུ་དེ་མོ་དེ་ལྟ་བུའི་ཚུལ་དུ་ཡོད་ནོ་གི་སྟེང་ནས་ད་ཕུང་པོ་ལ་དབང་བསྒྱུར་དགོས། འོ་དེ་ཤེས་བཟུང་བཏང་ན་ཡང་ཕུང་པོ་ལས་དོན་གཞན་པ་གི་སྟེང་ནས་ད་ཕུང་པོ་ལ་དབང་བསྒྱུར་བ་བཟུང་བཏང་ནོ། འོ་དེ་རེད་མོ། དེ་བཏང་ན་ད་རྗེ་ཁོལ། རྗེ་བོ་ར་ཁོལ་ལྟར་ཡིན་ན། དཔེ་གི་སྟེང་ནས་རྗེ་བོ་ར་ཁོལ་ལྟ་བུ་ཡིན་ན་ཁོ་གཉིས་མཚན་ཉིད་མི་མཐུན་གི་མོ། འོ་ཁོ་གཉིས་ལས་ཀ་མི་མཐུན་གི་མོ། རྗེ་བོ་གི་ལས་ཀ་ར་ད་གི་གཡོག་པོ་གི་ལས་ཀ་མི་མཐུན་གི་མོ། འོ་ཚོང་ར་ཚོང་དཔོན་གཉིས་ལས་ཀ་མཐུན་གི་མོ། གཉིས་ཀའི་ལས་ཀ་དེ་ཚོང་རྒྱག་རྒྱུ་དེ་རེད་མོ། དེ་དང་ད་མཚན་ཉིད་མཐུན་པ་ར་མཚན་ཉིད་མི་མཐུན་པ་སོགས་ནི། འོ་དེ་གི་དཔེ་མ་འདྲ་ནོ་གི་སྟེང་ནས་ད་དེ་མོ་ཟིག་གི་སྟེང་ནས་ད་གོ་བ་ལེན་དགོས། འོ་ཡ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ནི་གྲུབ་མཐས་བློ་མ་བསྒྱུར་བ་ལ་ད་མེད་གི་དེ་ཟེར། ད་འདི་གྲུབ་མཐས་བློ་བསྒྱུར་བ་གི་སྟེང་ནས་བྱུང་ནོ་གི་བློ་ཟིག་ཡིན་ནོ་མིན་ཏེ། འཛིན་ཚུལ་ཟིག་ཡིན་ནོ་མིན་ཏེ། བློ་ལྷན་སྐྱེས་ཀྱི་འཛིན་ཚུལ་གི་སྟེང་ན་འདི་མེད་གི། དེ་རེད། དེ་ལྟར་ན་མཐར་འཛིན་པར་ལྟ་བ་ཡང་གཉིས་སོ་ཟེར། ཡ། དེ་ལྟར་ན་ད་མཐར་ལྟ་གི་སྟེང་ན་ར་ཡང་མི་འདྲ་བ་གཉིས། འོ་ཡ། མཐར་ལྟ་འཇོག་ཚུལ་གི་སྟེང་ན་ར་དེ་མི་འདྲ་གི། གལ་ཏེ་གང་ཟག་དང་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པར་འདོད་པའི་ཕྱོགས་ལ་དེ་ཟེར། འོ་དེ་དང་ད་དངོས་སྨྲ་བ་རེད་མོ། དངོས་སྨྲ་བ་གིས་གང་ཟག་ར་ཆོས་རང་གི་མཚན་ཉིད་ཀྱིས་གྲུབ་ནོ་དེ་འདོད་གི། འོ་དེ་ལྟར་འདོད་པའི་ཕྱོགས་ལ། དེ་ལྟར་འཛིན་པ་དེ་རྣམས་ཉོན་མོངས་ཅན་གྱི་མ་རིག་པ་དང་ཟེར་ནོ། འོ་ད་དེ་ཁས་བཟུང་བཏང་ན་དེ་ལྟར་འཛིན་པ་དེ་ད། དེ་ལྟར་འཛིན་པའི་བློ་དེ་རྣམས་ད་ཉོན་མོངས་ཅན་གྱི་མ་རིག་པ་ཡིན་ནོ། མ་རིག་པ་ཡིན་ནོ་ར་བདག་འཛིན། འོ་ཡ། གང་ཟག་དེ་ལྟར་དུ་བཟུང་བཏང་ན་གང་ཟག་གི་བདག་འཛིན་ཡིན་ནོ། ཆོས་དེ་ལྟར་དུ་བཟུང་བཏང་ན་ཆོས་ཀྱི་བདག་འཛིན་ཡིན་ནོ། འོ་ཡ། བདག་འཛིན་གཉིས་སུ་ཇི་ལྟར་སྒྲུབ་ཅེ་ན། གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པ་ནི། འོ་ད་གང་ཟག་རང་བཞིན་གྱིས་གྲུབ་པ་ར་ཆོས་རང་བཞིན་གྱིས་གྲུབ་པ་ནི་དེ་འགོག་པའི་རིགས་པ་རྣམས་ཀྱིས་ཁེགས་པར་འགྱུར་ཞིང་ཟེར། འོ་ད་དེ་དག་རང་བཞིན་གྱིས་གྲུབ་པ་འགོག་བྱེད་ཀྱི་རིགས་པ། འོ་དེ་གིས་ཁེགས་ཐུབ་གི་དེ་ཟེར། འཛིན་སྟངས་ཀྱི་ཡུལ་དེ། འོ་ཡ། དེའི་ཚེ་དེ་ལྟར་འཛིན་པ་དེ་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་དུ་འགྲུབ་ལ་ཟེར། འོ་ད་ཡུལ་དེ་སུ་གོ་ནི་ར། ད་རང་བཞིན་གྱིས་གྲུབ་པ་འགོག་པའི་རིགས་པ་གིས་འོ་ཡ་སུན་ཕྱུང་བཏང་ན། ད་དེ་ལྟར་འཛིན་པ། དེ་ལྟར་འཛིན་པའི་བློ་དེ་ད་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་ཡིན་ནོ་དེ་འགྲུབ་གི། འདི་ཡི་སུན་ཕྱུང་མེད་པར་ནི། དེ་སྤོང་བ་ནི་ནུས་མ་ཡིན་ཟེར་ནས། འོ་ད་འདི་གི་གཉེན་པོ་གི་སྤང་བྱ་སྤོང་ཚུལ་གི་སྟེང་ནས་ད་དེ་གི་སུ་སུ་གོ་ནི་རེད། མི་འདྲ་བ་གཉིས་འདྲ་མ་ཟིག་བྱེད་དགོས་ནི་རེད། གཉེན་པོ་གི་སྤང་བྱ་ཆི་གེ་སྤོང་ཚུལ་དེ། ད་རང་བཞིན་གྱིས་མེད་པར་རྟོགས་པའི་བློ་དེ་གིས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ཡིན་གྱི་ན། འོ་ཡ། ད་འཛིན་སྟངས་ཀྱི་ཡུལ་སུན་ཕྱུང་ནོ་དེའི་སྟེང་ནས། ད་དེ་ལྟར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་ནོ། འོ་དེ་ཁས་འགྲོ་སྟངས་བཟོ། དེ་འཕྲོ་གི་ཡང་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ཡང་དག་ཏུ་ལྟ་བའི་ལྟ་བ། དེ་གན་ད་འདི་དངོས་སུ་ལོག་པར་ཞུགས་པ་ཟིག་ར་ད། ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ལ་ལོག་པར་ཞུགས་པ། འོ་དེ་མོ་བརྒྱུད་ནས་ལོག་པར་ཞུགས་པ་གཉིས་ཡོད་ནི་རེད། དངོས་སུ་ལོག་པར་ཞུགས་པ་གི་བློ་དེ་ཡིན་དང་ན་དེ་དང་འཛིན་སྟངས་དངོས་འགལ་གི་བློ་འོ་དེ་གིས་ད་སྤོང་འགྱུར། དེ་ནས་བརྒྱུད་ནས་ལོག་པར་ཞུགས་པ་དེ་ཡིན་དང་ན་ད། དེ་དང་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་དེ་ད་ཡང་དག་ཏུ་ལྟ་བ། འོ་དེ་མོ་ཟིག་ད། རྒྱུད་ལ་སྐྱེས་ནས་དེའི་སྟེང་ནས་ཡང་སྤོང་ཚུལ་ཟིག་བཤད་དགོས་ནི། སྤང་བྱ་སྤོང་ཚུལ་གི་སྟེང་ན། ད་དེ་མོ་གི་རིགས་གཉིས་གི་སྟེང་ན་སྤོང་ཚུལ་དེ་བཤད་དགོས་ནི། འོ་ཡ། ད་ཡུལ་ལ་དངོས་སུ་ལོག་པར་ཞུགས་པ་ཟིག་ཡོད་གི་མོ། ད་ཁོ་ལེན་རྒྱུ་ན། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ཡིན་ན་ཡུལ་ལ་དངོས་སུ་ལོག་པར་ཞུགས་པ་རེད། དེ་གང་ཟག་རང་བཞིན་གྱིས་མེད་པར་རྟོགས་པའི་བློ་དེ་གི། འོ་ཡ། སུ་དགོས་ནི་རེད། འཛིན་སྟངས་དངོས་འགལ་དུ་སོང་། ད་ཁི་ཉ་དངོས་གཉེན་སྤོང་གཉེན་གི་ཉོ་དགོས་ནོ་དེ་ཡིན་ན། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པ། འོ་དེ་མོ་གི་ཐོག་ནས་འཇོག་རྒྱུ་རེད། སྤོང་རྒྱུ་རེད། ད་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ད་ཡང་དག་ཏུ་ལྟ་བའི་བློ་བཟོ་གི་མོ་ཡང་། དེ་ཡིན་དང་ན། ཡུལ་དེ་ལ་བརྒྱུད་ནས་ལོག་པར་ཞུགས་པ་རེད། དེ་ཡིན་དང་ན། དེ་གི་ལྡོག་ཕྱོགས་རྟོགས་པའི་བློ་བཟོ་གི་མོ། ལྡོག་ཕྱོགས་འཛིན་པའི་བློ་བཟོ། ལྡོག་ཕྱོགས་འཛིན་པའི་བློ་དེ་ཡང་དག་ཏུ་ལྟ་བ། འོ་དེ་མོ་གི་བློ་རྒྱུད་ལ་སྐྱེས་ནོ་གི་སྟེང་དུ་ནས། ད་དེ་ཤེས་ཡང་སྤོང་ཚུལ་བཟོ་གི་མོ། དེ་ཡིན་དང་ད་སྤང་བྱ་སྤོང་ཚུལ་གི་སྟེང་ན་དེ་མོ་ཟིག་གི་རིགས་མི་འདྲ་བ་གཉིས། གོ་བ་ལེན་ཚུལ་གི་སྟེང་ནས་དེ་མོ་གཉིས་ཡོད་གོ། དེ་ཡིན་དང་ད་འདི་སུན་ཕྱུང་མེད་པར་ནི་དེ་སྤོང་བར་ནི་ནུས་མ་ཡིན་ཟེར་ནས་ད། ད་འདི་དག་ཡུལ་དེ་དག་ཡུལ་ལ་མ་མཐོང་བས་ཡིན་གྱི་ཕྱི་ཚུལ་དག་གིས་མིན་ཟེར་ནས། འོ་ཡ། ད་བདེན་འཛིན་འདྲ་དེ་མོ་བ་གི་སྤོང་དགོས་དང་ན། འོ། ཕྱི་ཚུལ་དག་གིས་མིན་ཟེར་ནས། བདེན་འཛིན་དེ་ཐ་ཚིག་བ་གི་ཚད་མ་ལེན་ནས་ལེན་ནས་དེ་ཧ་ར་དེ་མེད་གི། ཕྱི་ཚུལ་གི་སྤོང་ཚུལ་དེ་ཉིད་ན་ད་དེ་རེད། ད་བདེན་པར་འཛིན་པའི་བློ་དེ་ད་ཚད་མ་ལྟ་བུ་ཟེར་ཉིད་ད་ད་ཐ་ཚིག་ད་དེ་ནས་ཧ་ར་ཁ་འབྲལ་གི་ཞིག་ཐུབ། འོ་ད་དེ་ཤེས་འབྲལ་གི་ཞིག་མི་ཐུབ། ཡིན་ན་མིན་ད་ད་དེ་གི་འཛིན་སྟངས་ཀྱི་ཡུལ་དེ་སུན་ཕྱུང་དགོས། འོ་ད་འདི་ཡི་སུན་ཕྱུང་མེད་པར་ནི། ད་དེ་སྤོང་བར་ནི་ནུས་མ་ཡིན་ཟེར་ནས་སྤང་བྱ་སྤོང་ཚུལ་དེ། འོ་དེའི་སྟེང་ནས་འཇོག་དགོས། འོ་ཡ། ད་དང་པོ་ཡུལ་སུན་ཕྱུང་། དེ་འགོག་པའི་རིགས་པ་རྣམས་ཀྱིས་ཁེགས་པར་འགྱུར་ཞིང་ཟེར་ནས་ག་ནས་ཡུལ་སུན་ཕྱུང་བ་དེ་རེད། ཡུལ་སུན་ཕྱུང་བཏང་ན་ད། ད་ཡུལ་དེ་འཛིན་པའི་བློ་དེ་ད་ཕྱིན་ཅི་ལོག་གི་བློ་ཡིན་ནོ་དེ་འགྲུབ་གི། དེའི་ཚེ་དེ་ལྟར་འཛིན་པ་དེ་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་དུ་འགྲུབ་ལ་ཟེར། དེ་འགྲུབ་གི། དེ་གྲུབ་ན། འོ་དེ་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་དུ་གྲུབ་སོང་ན། གང་ཟག་དང་ཆོས་གཉིས་བདེན་གྲུབ་ཏུ་འཛིན་པ་བདག་འཛིན་གཉིས་སུ་འགྲུབ་བོ་ཟེར། འོ་དེ་གི་ད། སྔ་མ་སྔ་མ། འོ་ཡ་གྲུབ་ནོ་བོ་སྟེང་ནས་ད་ཕྱི་མ་ཕྱི་མ་འདི་གི་འགྲུབ་ཐུབ་གི། དེ་རྣམས་གྲུབ་ན་ཟེར་ན། འོ་ད་དེ་རྣམས་རིམ་པ་བཞིན་དུ་གྲུབ་ན། བདེན་འཛིན་དེ་དེ་ཁོ་ན་ཉིད་ཀྱི་དོན་རིག་པའི་འགལ་བ་མི་མཐུན་ཕྱོགས་སུ་འགྲུབ་པས་ཟེར། འོ་ད་བདེན་འཛིན་དེ་ད། དེ་ཁོ་ན་ཉིད་ཀྱི་དོན་རིག་པའི་འགལ་བ་མི་མཐུན་ཕྱོགས། འོ་ཡ། ད་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་ནོ་དེ་འགྲུབ་གི། འོ་དེ། བདེན་འཛིན་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་ནོ་འགྲུབ་དགོས་ཐང་ན་གོ་རིམ་འདི་མོ་ཟིག་བརྒྱུད་དགོས། ཕྱོགས་སུ་འགྲུབ་པས་མ་རིག་པར་འགྲུབ་ཅིང་ཟེར། འོ་ད་མ་རིག་པ་ཡིན་ནོ་དེ་འགྲུབ་གི། ད་བདེན་འཛིན་མ་རིག་པ་ཡིན་པ་འགྲུབ་པ་ལ། བདེན་འཛིན་མ་རིག་པ་ཡིན་པ་འགྲུབ་དགོས་ཐང་ན་ད། བདེན་འཛིན་དེ་ད་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་ནོ་འགྲུབ་དགོས་གི་དེ་ཟེར། མ་རིག་པ་ཟེར་ནོ་མ་རིག་པ་དེ། རིག་པ་ཡེ་ཤེས་དེ་མེད་པ་ཙམ་པོ་ར་དེ་ལས་གཞན་པ་ཙམ་པོ་ལ་མི་བྱེད་དེ་ཟེར་ནོ། དེ་འགལ་ཟླ་མི་མཐུན་ཕྱོགས། དེ་ན་ད། དེ་མ་རིག་པ་ཡིན་པ་འགྲུབ་དགོས་ཐུག་ན་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་ནོ་དེ་འགྲུབ་དགོས་གི། འོ་འདི་ན་ར་མང་ཟིག་རྟོགས་རིམ་གི་ལ་ཀ་ན་ད་མང་ཟིག་ཡོད་གི་མོ། མ་རིག་པ་འགྲུབ་ཅིང་ཟེར། དེ་མ་བསལ་བར་དུ་འཇིག་ལྟ་ཡང་མི་མཛད་པར་སྒྲུབ་ནུས་པས་ཟེར། འོ་ད་དེ་མ་བསལ་བར་དུ་ད་འཇིག་ལྟ་ཡང་མི་མཛད་པར་སྒྲུབ་ནུས་པས་ཟེར། མ་རིག་པ་དེ་མ་བསལ་བར་དུ་ད་འཇིག་ལྟ་ཡིན་གྱི་ན་ར་ད་དེ་ལ་བརྟེན་ནས་བྱུང་གི་མོ་ད། འཇིག་ལྟ་ཡང་མི་མཛད་པར་སྒྲུབ་ནུས་པས་ཟེར། ཉོན་མོངས་ཅན་གྱི་མ་རིག་པར་འགྲུབ་པས་ཟེར། འོ་ད་ཉོན་མོངས་ཅན་གྱི་མ་རིག་པར་འགྲུབ་གི། དེ་ལྟ་བུའི་མ་རིག་པ་དེ་ད། དེ་མ་བསལ་བར་དུ་འཇིག་ལྟ་ཡང་མི་མཛད་པར་གྲུབ་སོང་ན། དེ་མ་བསལ་བར་དུ་འཇིག་ལྟ་ཡང་མི་མཛད་པར་གྲུབ་ནོ་དེའི་སྟེང་ནས་ད་ཉོན་མོངས་ཅན་གྱི་མ་རིག་པ་ཡིན་ནོ་དེ་འགྲུབ་གི། ཉོན་མོངས་ཅན་གྱི་མ་རིག་པར་འགྲུབ་པས། ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་འཇོག་ཤེས་པ་ཤིན་ཏུ་གལ་ཆེའོ་ཟེར། འདོད་ཆགས་ལ་སོགས་པ་ཉོན་མོངས་གཞན་རྣམས་ཀྱང་བདེན་འཛིན་གྱི་གཏི་མུག་ལས་འཇུག་ཚུལ་ནི་ཟེར། འོ་ད་འདོད་ཆགས་ལ་ཞེ་སྡང་དེ་མོ་ཡིན་གྱི་ན་ར་ད་བདེན་འཛིན་གྱི་གཏི་མུག་ལ་བརྟེན་ནས་ད་འཇུག་པ། ད་རྒྱུད་ལ་དེ་ཤེས་འཇུག་གོ་གི། འཇུག་ཚུལ་ནི་བཞི་བརྒྱ་པ་ལས། ལུས་ལ་ལས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་འགྱུར་ཏེ། ཞེས་པའི་འགྲེལ་པ་ལས། གཏི་མུག་ནི་དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལས་ རྨོངས་པ་ཉིད་ཀྱི་ཕྱིར་ཟེར། འོ་ཡ། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལས་རྨོངས་པ་ཉིད་ཀྱི་ཕྱིར་ཟེར། དངོས་པོ་བདེན་པའི་རང་གི་ངོ་བོར་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར། དངོས་པོ་བདེན་པའི་རང་གི་ངོ་བོར་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར། འོ་ཡ། དངོས་པོ་བདེན་པའི་རང་གི་ངོ་བོར་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར། འོ་ད་དངོས་པོ་གི་བདེན་པའི་ཡིན་ལུགས་དེ་ལ་གནས་ལུགས་དེ་ལ་ད་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར། འདོད་ཆགས་ལ་སོགས་པ་དག་ཀྱང་། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ་ཟེར། ད་འདོད་ཆགས་ར་ཞེ་སྡང་ཉོན་མོངས་གཞན་པ་གི་རིགས་ཡིན་གྱི་ན་ཡང་། ད་གཏི་མུག་གིས་ཀུན་ཏུ་བརྟགས་པའི། ད་གཏི་མུག་གིས་སྒྲོ་བཏགས་པའི་དངོས་པོའི་རང་བཞིན་ཁོ་ན་ལ། སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར་ཟེར། འོ་ཡ། ད་སྡུག་པ་དང་། ད་གི་གཏི་མུག་ལ་བརྟེན་ནས་ད་སུ་གོ་ནི་རེད། སྡུག་མི་སྡུག་གི་ཁྱད་པར་མང་བོ་སྒྲོ་བཏགས་ཡིན་ནས། འོ་དེ་ནས་ད། ད་འདོད་ཆགས་ར་ཞེ་སྡང་དུ་འབྱུང་གོ་གི་ཟེར་ནོ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར། གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ། གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར། འོ་ད་འགྲེལ་བ་གི་ལུང་ཐེ་དྲངས་དང་། ཞེས་གསུངས་པ་ལྟར་བཤད་ན་ཟེར། འཇུག་གོ་ཞེས་པ་ཡན་གྱིས་གཏི་མུག་བདེན་འཛིན་དུ་སྟོན་ནོ་ཟེར། འོ་ད་གོང་ན་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར་གོ་གོ། ཀ་ཡན་ཆད་ཀྱིས་གཏི་མུག་བདེན་འཛིན་ཡིན་ནོ་དེ་སྟོན་གོ་གི། འོ་ཡ། ཆགས་སོགས་རྣམས་གཏི་མུག་ལས་ཐ་མི་དད་པར་འཇུག་པ་ནི་ཟེར། འོ་ད་ཆགས་སོགས། འདོད་ཆགས་ལ་སོགས་པ། འོ་ཡ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་གོ་ནོ། འོ་ཡ། ཆགས་སོགས་རྣམས་གཏི་མུག་ལས་ཐ་མི་དད་པར་འཇུག་པ་ནི། ཐ་མི་དད་པར་འཇུག་ཚུལ་ཅི་རེད་ཟེར་ན། གཏི་མུག་དང་མཚུངས་ལྡན་དུ་འཇུག་གི། དེ་དང་བྲལ་བར་མི་འཇུག་པའོ་ཟེར། གཏི་མུག་དང་མཚུངས་ལྡན་དུ་འཇུག་གཏི་མུག་དང་མཚུངས་ལྡན་དུ་བྱུང་བ་ཡིན་ནོ། འོ་ཡ། ད་གཏི་མུག་དང་མཚུངས་ལྡན་མ་ཡིན་པ་གི་སྟེང་ནས་མི་འཇུག་གི་དང་། དེ་དང་བྲལ་བར་མི་འཇུག་པའོ་ཟེར། དེའི་རྒྱུ་མཚན་ནི་ཆགས་སོགས་ནས་འཇུག་པ་ཉིད་ཀྱི་ཕྱིར་ཞེས་པ་ཡིན་ནོ་ཟེར། འོ་ད་མི་འཇུག་ནོ་གི་རྒྱུ་མཚན་ད། ཆགས་སོགས་ནས་འཇུག་པ་ཉིད་ཀྱི་ཕྱིར་ཟེར། ཆགས་སོགས་ནས་འཇུག་པ་ཉིད་ཀྱི་ཕྱིར་ཟེར། འོ་ཡ། ད་འདོད་ཆགས་ལ་སོགས་པ་དག་ཀྱང་ཟེར་གོ་ནོ། ག་ནས་ད་འཇུག་པ་ཉིད་ཀྱི་ཕྱིར་ཟེར་གོ་ནོ། ག་གི་ཡན་ཆད། ཞེས་པ་ཡིན་ནོ་ཟེར། དེ་གི་འདོད་ཆགས་ལ་སོགས་པ་གཏི་མུག་དང་མཚུངས་ལྡན་དུ་འཇུག་ནོ། དེ་དང་བྲལ་བར་མི་འཇུག་ནོ་གི་རྒྱུ་མཚན་དུ་སྟོན་གོ་གི། དེ་ལ་ཡིད་ལ་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ་ནི་ཆགས་སྡང་གཉིས་སྐྱེ་བའི་རྒྱུ་ཚུལ་མིན་ཡིད་བྱེད་ཡིན་པས་ཟེར། ད་ཡིད་དེ་ལ་ད་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ་དེ་ཟེར་གོ་ནོ། སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པ་དེ་ཟེར་གོ་ནོ། འོ་ཡ། ཡིད་དེ་ལ་ཡིད་དུ་འོང་མི་འོང་གི་ཁྱད་པར་དུ་སྒྲོ་འདོགས་པ་ཡིན་གྱི་ན། ཆགས་སྡང་གཉིས་སྐྱེ་བའི་རྒྱུ། འོ་ད་ཆགས་སྡང་གཉིས་སྐྱེ་བྱེད་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ལ་གོ་དགོས། ཚུལ་མིན་ཡིད་བྱེད་ཡིན་པས་ཟེར། ད་དངོས་པོ་གི་ཡིན་ལུགས་དང་མཐུན་པར་བསམ་པ་མ་རེད་མོ། དངོས་པོ་གི་གནས་ཚུལ་དང་མི་མཐུན་པར་བསམ་པ། འོ་ཡ། སྡུག་པ་དང་མི་སྡུག་པ་ལ་ཟེར། ད་ཡིད་དུ་འོང་མི་འོང་ལ་ད་དེ་གི་ཁྱད་པར་མང་ང་སྒྲོ་བཏགས་ཡིན་ནི། འོ་ཡ། ད་བསམ་གོ་ནོ་དེ་ཡིན་གྱི་ན་ད་ཚུལ་མིན་ཡིད་བྱེད། ད་ཆགས་སྡང་སྐྱེ་བྱེད་པོ་གི་ཚུལ་མིན་ཡིད་བྱེད། སྒྲོ་བཏགས་ཡིན་དེ་ན་ད། ཡིད་དུ་འོང་མི་འོང་དེ་ལ་ད་དེ་གི་ཡིད་དུ་འོང་བ་ལ་ཡིད་དུ་འོང་བ་གི་ཁྱད་པར་མང་ང་ཟིག་ཁྱད་ཆོས་མང་ང་ཟིག་ལ་ཀ་དེ་སྟེང་ང་སྒྲོ་བཏགས། ཡིད་དུ་མི་འོང་བ་སྟེང་ང་ཡང་དེ་གི་ཁྱད་པར་མང་ང་ཟིག་སྒྲོ་བཏགས་ཡིན་ནི། འོ་དེ་ཤེས་བསམ་ཡིན་ནི་དེ་ན་ད་དེའི་སྟེང་ནས་ད་ཡིད་དུ་འོང་བ་གི་ཁྱད་པར་སྒྲོ་བཏགས་ནོ་སྟེང་དུ་ནས་འདོད་ཆགས་དུ་སྐྱེ་རྒྱུ་རེད་མོ། ཡིད་དུ་མི་འོང་བ་གི་ཁྱད་པར་དུ་སྒྲོ་བཏགས་ནོ་སྟེང་ནས་ཞེ་སྡང་དུ་སྐྱེ་རྒྱུ་རེད། དེ་ལྟ་ན། ཡིད་ལ་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ་ཟེར་གོ་ནོ་དེ་ཆགས་སྡང་སྐྱེ་བའི་རྒྱུ། ཆགས་སྡང་འདྲེན་བྱེད་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ལ་གོ་དགོས། ཚུལ་མིན་ཡིད་བྱེད། ད་ཡིད་ཀྱི་གནས་ཚུལ་དང་མི་མཐུན་པར་ད་བསམ་ནོ་འོ་དེ་རེད། ཚུལ་བཞིན་མ་ཡིན་པ་ཟེར། ཚུལ་བཞིན་ཡིད་བྱེད་དང་ཚུལ་མིན་ཡིད་བྱེད་ཟེར་གཉིས་ཡོད་གི། ཚུལ་བཞིན། འོ་ཡ། ཨོ་ཡ། འདི་སྐྱབས་འགྲོ་གི་བསླབ་བྱ་བཟོ་ན་ལྟོས་ནོ། དགེ་བའི་བཤེས་གཉེན་བསྟེན་ཅིང་དམ་ཆོས་ཉན། ཚུལ་བཞིན་ཡིད་བྱེད་ཆོས་དང་མཐུན་པར་སྒྲུབ་ཟེར་གོ་ནོ། ཚུལ་བཞིན་ཡིད་བྱེད་ཆོས་དང་མཐུན་པར་སྒྲུབ་ཟེར་གོ། ད་ཉན་བསམ། ཉན་པ་དང་བསམ་པ་དེ་ཉོན་མོངས་ད་འཇོམས་བྱེད་ཀྱི་ཐབས་སུ་སོང་ན་ཚུལ་བཞིན་ཡིད་ལ་བྱེད་པ། འོ་དེ། ད་འཕེལ་བྱེད་ཀྱི་རྒྱུ་རུ་སོང་ན་ཚུལ་མིན་ཡིད་བྱེད་ཀྱི་སྟེང་ནས་སོང་། ཨོ་ཡ། ཆགས་སྡང་གཉིས་སྐྱེ་བའི་རྒྱུ་ཚུལ་མིན་ཡིད་བྱེད་དེ་དེ་ལ་གོ་དགོས་ཏེ། ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མིན་ནོ་ཟེར། དེ་གི་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་གོ་ནོ་འོ་དེ་མ་རེད། ཆགས་པ་གིས་ཡིད་དུ་འོང་བ་དེ་ལ་ཡང་དེ་གི་ཁྱད་པར་སྒྲོ་འདོགས་གོ་ནོ། ཨོ་ཡ། ཞེ་སྡང་གིས་ཡིད་དུ་མི་འོང་བ་དེ་ལ་ཡང་དེ་གི་ཁྱད་པར་སྒྲོ་འདོགས་གོ་ནོ། འོ་དེ་གི་ཆགས་སྡང་གཉིས་ཀྱི་འཛིན་སྟངས་འདྲ་དེ་སྟོན་གོ་ནོ་མིན། ཆགས་སྡང་སྐྱེ་བྱེད་ཀྱི་རྒྱུ་ཚུལ་མིན་ཡིད་བྱེད་སྟོན་གོ་ནི། དེས་ན་གཏི་མུག་གིས་ཀུན་བརྟགས་པ་ཁོ་ན་ལ་ཞེས་གསུངས་ན་ཟེར། འོ་ད་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ་གསུངས་གོ། དེས་ན་གཏི་མུག་གིས་ཀུན་བརྟགས་པ་ཁོ་ན་ལ་ཞེས་སོགས་ནི་རང་བཞིན་གྱིས་གྲུབ་པ་ཁོ་ནས་ཡིད་དུ་འོང་མི་འོང་སྒྲོ་འདོགས་པ་ལ། སྒྲོ་བཏགས་པ་ལ་བརྟེན་ནས་ཟེར། ཆགས་སྡང་གཉིས་འཇུག་པའི་ཕྱིར་ཞེས་པའོ་ཟེར། འོ་ཡ། ད་རང་བཞིན་གྱིས་གྲུབ་པ་ཁོ་ནས། གཏི་མུག་གིས་ཀུན་བརྟགས་པ་ཁོ་ན་ལ་ཚུལ་གྱི་ད་ཚོ་རང་བཞིན་གྱིས་གྲུབ་པ་ཁོ་ནས་ཡིད་དུ་འོང་མི་འོང་སྒྲོ་བཏགས་པ་ལ་བརྟེན་ནས་ཟེར། ད་ཡིད་དུ་འོང་བ་དེ་ད་སུ་གོ་ནི་རེད། དེའི་སྟེང་ན་ཁྱད་པར་མང་ཟིག་ད་དེའི་སྟེང་ན་བ་གི་སུ་གོ་ནི་རེད། རང་བཞིན་གྱིས་གྲུབ་ཡོད་ད་ནོ། འོ་དེ་མོ་སྒྲོ་བཏགས་ཡོད། ཡིད་དུ་མི་འོང་བ་གི་ཁྱད་པར་དེ་ཡང་དེའི་སྟེང་ན་བ་གི་རང་བཞིན་གྱིས་གྲུབ་ཡོད་ད་ནོ། འོ་དེ་མོ་སྒྲོ་བཏགས་ཡོད་ད། རང་བཞིན་གྱིས་གྲུབ་པ་ཁོ་ནས་ཡིད་དུ་འོང་མི་འོང་། ད་ཅིག་ལྟོས་གྲུབ་ར་དེ་མོ་མིན་ན་ནི། རང་གི་བློ་གི་ད་ཅིག་བློ་སྐྱོན་འདྲ་དེ་མོ་གི་དབང་སོང་ངས་ནས་འོ་དེ་གི་བྱུང་གོ་ནོ་མིན་ན་ནི། འོ་ད་ཡིད་དུ་འོང་བ་གི་ཁྱད་པར་དང་ཡིད་དུ་མི་འོང་བ་ཁྱད་པར་དེ་ད་ཡུལ་ཡིད་དུ་འོང་བ་ར་མི་འོང་བ་གི་སྟེང་ན་ད་རང་བཞིན་གྱིས་ད་གྲུབ་དང་དེ་མོ་གི་སྟེང་ནས་ད་སྒྲོ་བཏགས་ཡིན། འོ་དེ་ཁའི་སྒྲོ་བཏགས་པ་ལ་བརྟེན་ནས་ད་ཆགས་སྡང་གཉིས་འཇུག་པའི་ཕྱིར་ཟེར། འོ་ཆགས་སྡང་གཉིས་ཀ་དེ་ཁའི་འཇུག་གི་དེ་ཁའི་འབྱུང་གི་ཟེར་ནོ། འོ་དེ་རེད། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པར་སྟོན་པ་མིན་ཏེ་ཟེར། འོ་ད་འདི་ནས་ཡང་ཆགས་སྡང་གི་ད་གི་དམིགས་པ་སྟོན་གོ་ནོ་དེ་མིན། འོ་ཡ། ད་གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན། འོ་ཡ། མ་རིག་པ་གིས་སྒྲོ་བཏགས་ནོ་གི་བདེན་གྲུབ་ཁོ་ན་ད། བདེན་པར་གྲུབ་པ་ཁོ་ན་ད་ཆགས་སོགས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་ཡིན་ནོ། ད་ཆགས་སྡང་གི་དམིགས་པ་ལ་ད་བདེན་པར་གྲུབ་པ་ཟིག་དགོས་ནོ། འོ་དེ་མོ་སྟོན་གོ་ནོ་མིན་ཏེ། འོ་ཡ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པར་སྟོན་པ་མིན་ཏེ། བདག་འཛིན་ལྷན་སྐྱེས་གཉིས་ཀའི་དམིགས་རྣམ་གཉིས་ཀྱི་དམིགས་པ་གཞིར་གྲུབ་པ་ཡིན་ལ་ཟེར། འོ་ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལྷན་སྐྱེས་གཉིས་ཀའི་ད་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་གཞིར་གྲུབ་པ་ཡིན། གཞིར་གྲུབ་པ་ཡིན་ལ། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ་ཟེར། འོ་ད་གཏི་མུག་དང་མཚུངས་ལྡན་ཡིན་ནོ་གི་ད་ཡང་དམིགས་པ་མཚུངས་གི་ཟེར། དམིགས་པ་གཞིར་གྲུབ་པ་ཟིག་ཡིན་དགོས། ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་པའི། ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་པའི། ཡིད་ལ་འདོད་པའི་རྣམ་པ་ཅན་དང་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་ནི་ཟེར། འོ་ད་ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་ནོ་གང་འདྲ་ཟེར་ན། ད་ཡིད་དུ་འོང་བ་གི་སྟེང་ང་ཡང་ཡིད་དུ་འོང་བ་གི་ཁྱད་པར་སྒྲོ་བཏགས་ནོ། དེའི་སྟེང་ནས་ད་འདོད་པའི་རྣམ་པ་ཅན་གྱི་འདོད་ཆགས་དེ་བྱུང་རྒྱུ། ཡིད་དུ་མི་འོང་བ་གི་སྟེང་ང་ཡང་དེའི་གི་ཁྱད་པར་སྒྲོ་བཏགས་པ་དེ་ལ་བརྟེན་ནས་དེ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་གྱི་ཞེ་སྡང་དེ་ཡོང་རྒྱུ། དེ་ལྟ་ད་ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་པའི་ཟེར། ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་ནོ་ ཚུལ་མིན་ཡིད་བྱེད་དང་པོ་གིས་དྲངས་ནོ་འདོད་པའི་རྣམ་པ་ཅན་གྱི་འདོད་ཆགས་རེད། འོ་ཚུལ་མིན་ཡིད་བྱེད་གཉིས་པ་གིས་དྲངས་ནོ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་གྱི་ཞེ་སྡང་རེད། འོ་ཡ། ད་ཚུལ་མིན་ཡིད་བྱེད་ཀྱིས་དྲངས་པའི་འདོད་པའི་རྣམ་པ་ཅན་ར་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་ཟེར་ནས། འོ་ཚུལ་མིན་ཡིད་བྱེད་ཀྱིས་དྲངས་ནོ་ད་ཆགས་སྡང་ང་གོ་རྒྱུ་མིན་ནས་ཡང་། ཚུལ་མིན་ཡིད་བྱེད་ཀྱིས་དྲངས་པའི་ཡིད་ཟེར་ནས་ཡར་ར་གཅོད་ཀྱི་མ་རེད། ཡིད་ཟེར་གོ་ནོ་ག་གི་མཚམས་ནས་ད་ཡར་ར་གཅོད་ཀྱི་མ་རེད། ད་ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས། འོ་དེ་གཉིས་ཀྱིས་དྲངས་པའི་ཡིད་ལ་འདོད་པའི་རྣམ་པ་ཅན་དང་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་ཟེར་ནས། འོ་དེ་ཤེས་རེད། འོ་ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་ནོ་ད་འདོད་པའི་རྣམ་པ་ཅན་དང་མི་འདོད་པའི་རྣམ་པ་ཅན་གྱི་ཆགས་སྡང་གཉིས་རེད། འོ་དེ་ད་ཆགས་པ་དང་སྡང་བར་འགྱུར་བས་ཟེར། ཚུལ་མིན་ཡིད་བྱེད་ཀྱིས་དྲངས་ནོ་གི་ད་འདོད་རྣམ་ཅན་ར་མི་འདོད་པའི་རྣམ་པ་ཅན་གྱི་བློ་གཉིས་ཡོད་ནོ། འོ་དེ་གཉིས་ཀ་ད་རིམ་པ་བཞིན་དུ་ད་ཆགས་པ་དང་སྡང་བ་རེད། ཆགས་པ་དང་སྡང་བར་འགྱུར་བས་ཟེར། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པས་དྲངས་པའི་ཟེར། དེ་ད་ལྟ་ཚུལ་མིན་ཡིད་བྱེད་ཀྱིས་དྲངས་ནོ་གན་ཡིན་ཡ་ད། རང་བཞིན་གྱིས་གྲུབ་པ་སྒྲོ་བཏགས་ནོ་གི་སྟེང་ནས། ད་སྒྲོ་འདོགས་ཀྱི་བློ་དེ་མོ་གི་སྟེང་ནས་དྲངས་ནོ་འོ་དེ་རེད། དེ་ཡིན་ན་ད་དེ་ལྟ་བུའི་ཆགས་སྡང་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པས་དྲངས་པའི་འདོད་མི་འདོད་ཀྱི་རྣམ་པ་ཅན་ཙམ་ཞིག་འདོད་ཆགས་དང་ཞེ་སྡང་དུ་འཇོག་པ་མིན་པའི་ཕྱིར་ཟེར། འོ་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་གིས་དྲངས་ནོ་གི་འདོད་རྣམ་ཅན་གྱི་བློ་ར་མི་འདོད་པའི་རྣམ་པ་ཅན་གྱི་བློ་དེ་ལ་རིམ་པ་བཞིན་དུ་འདོད་ཆགས་དང་ཞེ་སྡང་དུ་འཇོག་གོ་ནོ། འོ་དེ་མོ་ཟིག་མ་རེད་དེ། ད་མངོན་པ་གི་སྐབས་ཡིན་ད་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་གིས་དྲངས་ནོ་གི་འདོད་རྣམ་ཅན་གྱི་བློ་དེ་འདོད་ཆགས་ཟེར། མི་འདོད་པའི་རྣམ་པ་ཅན་གྱི་བློ་དེ་ཞེ་སྡང་ཟེར། འོ་ཡ། འོ་ཡ། ཞེ་སྡང་དུ་འཇོག་པ་མིན་པའི་ཕྱིར་ཟེར། ཆགས་སྡང་གཉིས་ཀྱང་འཇོག་ཚུལ་མི་འདྲའོ་ཟེར། འོ་ད་ཆགས་སྡང་གཉིས་ཀ་ཡིན་གྱི་ན་ར་འཇོག་ཚུལ་དེ་ཁས་མི་འདྲ་གི་ཟེར། འདྲེན་བྱེད་ཀྱི་སྟེང་ན་ད། ད་སྐབས་འདི་ན་བཤད་གོ་ནོ། གོང་ན་བཤད་གོ་ནོ་གི་ཚུལ་མིན་ཡིད་བྱེད། འོ་ཡ། རང་བཞིན་གྱིས་གྲུབ་པ་གི་ཁྱད་པར་དུ་སྒྲོ་བཏགས་ནས། འོ། དེ་མོ་གི་རང་བཞིན་གྱིས་གྲུབ་པར་སྒྲོ་བཏགས་ནོ་གི་སྟེང་ནས་ད། དེས་དྲངས་པའི་ཆགས་པ་ཟིག་དེས་དྲངས་པའི་ཞེ་སྡང་། ད་ཆགས་སྡང་ལ་དེ་བཤད་དང་། འོ་ད་འདི་མངོན་པ་ལ་དེ་ན་བཤད་གོ་ནོ་གན་གྱི་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པས་དྲངས་པ། འོ་ཡ། དེ་གིས་དྲངས་ནོ་གི་འདོད་རྣམ་ཅན་ར་མི་འདོད་པའི་རྣམ་པ་ཅན། འོ་དེ་བཤད་དང་། དེ་ཡིན་དང་ད་འདྲེན་བྱེད་ཀྱི་སྟེང་ན། འོ་ཁ་ལས་ཡིན་ན་ཀུན་སློང་ཟེར་གོ་ནོ་རེད་ཡ། ད་འདྲེན་བྱེད་ཀྱི་སྟེང་ན་ད་མ་འདྲ་ཟེར། འོ་ཡ། དེ་ཡིན་དང་ན་ད་ཆགས་སྡང་ང་ར་ཕྲ་རགས་འོ་དེ་བྱུང་དང་། གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ་ཞེས་པ་ནི། འོ་ཡ། གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ་ཞེས་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་གཏི་མུག་སྔོན་དུ་སོང་བས་ཆགས་སོགས་འདྲེན་པའི་དོན་ནོ། དེ་ཟེར། ད་གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ་ཟེར་གོ་ནོ། འགྱུར་ཏེ་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་གོ་ནོ་ག་གི། གཏི་མུག་ལ་བརྟེན་པར་ཡང་འགྱུར་ཏེ་ཟེར་གོ་ནོ། དེས་ན་ད་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་གཏི་མུག་སྔོན་དུ་སོང་བས་ཟེར། འོ་གཏི་མུག་སྔོན་དུ་སོང་བ་གི་སྟེང་ནས་ད་ཆགས་སོགས་འདྲེན་པའི་དོན་ནོ། གཏི་མུག་སྔོན་དུ་སོང་ནོ་གི་སྟེང་ནས་ད་ཁྱད་པར་སྒྲོ་བཏགས། དེ་ནས་ད་རིམ་པ་བཞིན་དུ་ཆགས་པ་དང་ཞེ་སྡང་འོ་དེ་ཤེས་ཀྱི་རྒྱུ་དེ་བཤད། ལུས་ལ་ལུས་དབང་ཞེས་པའི་དཔེ་ནི་ཟེར། ད་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་གོ་ནོ་དཔེ་ག་ཡིན་གྱི་ན། དབང་པོ་གཞན་བཞི་ལ་ལུས་དབང་ཟུར་དུ་བཞག་པའི་རྟེན་མེད་པ་བཞིན་དུ་ཟེར། འོ་ད་དབང་པོ་གཞན་པ་བཞི། མིག་དབང་། རྣ་དབང་། སྣ་དབང་། ལྕེ་དབང་བཞི་དེ་ལ་ལུས་དབང་ཟུར་དུ་བཞག་པའི་རྟེན་མེད་གི། ལུས་དབང་ཟུར་དུ་བཞག་བཏང་ན་ད་མིག་དབང་སོགས་ལ་རྟེན་ཡན་གར་བ་ཟིག་མེད་གི། འོ་ཡ། མིག་དབང་གི་རྟེན་དེ་ཡིན་གྱི་ན། ལུས་དབང་ཟུར་དུ་མ་བཀར་བ་བསྡད་བཏང་ན་མིག་དབང་གི་རྟེན་ཟིག་ཡོད་གི་མོ། མིག་གི་དབང་རྟེན་ཁོག་ཡིན་གྱི་ན་མིག་དབང་གི་རྟེན་རེད། འོ་དེ་ལུས་དབང་གི་ནང་ཟེར་གོ་ནི་རེད། འདྲེས་བསྡད་གི། དེ་འདི་ན་ད་དབང་པོ་གཞན་པ་བཞི་བོ་ཡིན་གྱི་ན་ལུས་དབང་ཟུར་དུ་བཞག་པས་ཟེར་ནོ། ལུས་དབང་ཟུར་དུ་བླངས་བཏང་ན་ད་ཟུར་ཤེར་ན་ཁོའི་རྟེན་ཁེ་མེད་གི། འོ་ཡ། དབང་པོ་གཞན་བཞི་ལ་ལུས་དབང་ཟུར་དུ་བཞག་པའི་རྟེན་མེད་པ་བཞིན་དུ་ཟེར་ནོ། འོ་དེ་ཁའི་རྟེན་ཡན་གར་བ་དེ་ཁའི་འཇོག་རྒྱུ་མེད་ནོ། ཡན་གར་བ། འོ་ཡ། དབང་པོ་གཞན་པ་གི་ད་ལུས་དབང་ཟུར་དུ་བླངས་བཏང་ནོ་གི་ད་རྟེན་ཡན་གར་བ་དེ་མོ་འཇོག་རྒྱུ་མེད་གི། རྟེན་མེད་པ་བཞིན་དུ་ཟེར། ཉོན་མོངས་གཞན་ཐམས་ཅད་ཀྱང་གཏི་མུག་ལ་བརྟེན་ནས་འཇུག་ཅིང་ཟེར། འོ་ད་དཔེ་དེ་བཞིན་དུ་ད་ཉོན་མོངས་གཞན་པ་ཐམས་ཅད་གཏི་མུག་ལ་བརྟེན་དང་། འོ་ད་དབང་པོ་གཞན་པ་ཐམས་ཅད་པོ་འདོད་དབང་ལ་བརྟེན་བཏང་ནོ། དཔེ་དེ་བཞིན་དུ་ད་ཉོན་མོངས་གཞན་པ་ཐམས་ཅད་ད་གཏི་མུག་ལ་བརྟེན་བཏང་། འོ་དེ་ཁེ་དཔེ་དོན་དེ་གི་འཇོག་དགོས། གཏི་མུག་ལ་བརྟེན་ནས་འཇུག་ཅིང་དེ་དང་མི་འབྲལ་བར་འཇུག་པའི་དོན་ནོ་ཟེར། དེས་ན་གཏི་མུག་བཅོམ་པ་ཉིད་ཀྱིས་ཉོན་མོངས་ཐམས་ཅད་འཇོམས་པར་འགྱུར་བས་ཟེར། འོ་དེ་ནི་འོ་ད་གཏི་མུག་བཅོམ་པ་ཉིད་ཀྱིས་ད་ཉོན་མོངས་ཐམས་ཅད་འཇོམས་པར་འགྱུར་བས། འོ་ད་འདོད་དབང་བཅོམ་བཏང་ན་ད་དབང་པོ་གཞན་པ་ཧ་ནི་ར་བཅོམ་བཏང་ནོ། འོ་དེ་བཞིན་དུ་གཏི་མུག་བཅོམ་པ་ཉིད་ཀྱིས་ཉོན་མོངས་ཐམས་ཅད་འཇོམས་པར་འགྱུར་བས། འདིའི་གཉེན་པོ་རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་ཉིད་ལ་གུས་པར་བྱ་བར་གསུངས་སོ་གསུངས། འོ་ད་འདི་གི་གཉེན་པོ། ད་གཏི་མུག་གི་གཉེན་པོ། རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི། འོ་གཏམ། རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་ཟེར་གོ་ནོ་འདི་ཡིན་ན་ར་ཡང་དམིགས་བསལ་གྱི་གོ་རྒྱུ་ཡོད་ནི་རེད། རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་ཟེར། རྟེན་འབྱུང་ཟེར་ནས་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་དུ་ཟེར་ནས། རང་བཞིན་གྱིས་གྲུབ་པས་སྟོང་པ་རྐྱང་པ་གི་སྟེང་ནས་བཤད་གི་མེད་ར། རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་ཟེར། འོ་འདི་གི་སྟེང་ན། ད་རྟེན་འབྱུང་ཟེར་གོ་ནོ་ག་གི་སྟོང་གཞི་ཆོས་ཅན་ར་བསྟན་ཡོང་ནི་རེད་དྲ། གང་ལྟར་ན་ཡང་རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་ཟེར་གོ་ནོ་ད་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཅང་མེད་ཀྱི་སྟོང་པ་མིན་ནོ། སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་སོང་ངོ་ནོ་གི་ད་སྟོང་པ། དེ་མོ་ཡིན་ནོ། འོ་ད་རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་པའི་གཏམ་ཉིད་ལ་དེ་ནི། གཏམ་ཉིད་ལ་གུས་པར་བྱ་བར་གསུངས་སོ་ཟེར་ན། གུས་པར་བྱ་བ་དེ་ནི་ད་དེ་དོན་དུ་གཉེར་བར་བྱ་བ་ར། གཅེས་པར་བྱ་བ། འོ་དེ་རེད། དངོས་པོ་བདེན་འཛིན་འདི་ནི་འཁོར་བའི་རྩ་བའི་མ་རིག་པར་ཡང་སྟོང་ཉིད་70་པ་ལས་གསུངས་ཤིང་ཟེར། འོ་ད་དངོས་པོ་བདེན་པར་འཛིན་པ་འདི། ད་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཡིན་ཟེར་ནས་སྟོང་ཉིད་70་པ་ལས་གསུངས་ཤིང་ཟེར། རིགས་པ་60་པ་ལས་ཀྱང་གང་ཡང་རུང་བའི་གནས་རྙེད་ན། ཉོན་མོངས་སྦྲུལ་གདུག་གཡོ་ཅན་གྱིས། ཟིན་པར་འགྱུར་རོ། གང་གི་སེམས་གནས་མེད་དེ་དག་ཟིན་མི་འགྱུར་ཟེར། ད་གང་ཡང་རུང་བའི་གནས་རྙེད་ན་ཟེར། ད་གནས་བཅའ་ས། འོ་ཡ། གནས་བཅའ་ས་དེ་རྙེད་བཏང་ན་ད་ཉོན་མོངས་སྦྲུལ་གདུག་གཡོ་ཅན་གྱིས་ད་ཟིན་པར་འགྱུར་དུ་ཟེར། གང་གི་སེམས་གནས་མེད་དེ་དག་ཟིན་མི་འགྱུར་ཟེར། ད་གནས་བཅའ་ས་དེ་མེད་སོང་ན། འོ་ཡ། ད་འདི་ཉོན་མོངས་དུག་སྦྲུལ་གྱིས་ད་ཟིན་པར་མི་འགྱུར་དུ་ཟེར། ཞེས་བདེན་འཛིན་གྱི་དམིགས་གཏད་གང་ཡང་རུང་བའི་གནས་ཤིག་རྙེད་ན་ཟེར། འོ་ད་བདེན་འཛིན་གྱི་དམིགས་གཏད་གང་ཡང་རུང་བའི་གནས་ཤིག་རྙེད་ན་ཟེར། ད་གནས་ཟེར་གོ་ནོ་ད་བདེན་འཛིན་གྱི་དམིགས་གཏད། ད་བདེན་འཛིན་གྱི་དམིགས་གཏད་ཟེར་གོ་ཅི་ད་ཚོ་བདེན་འཛིན་གྱི་ཞེན་ཡུལ་དེ་ལ་གོ་རྒྱུ། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པ་ཟེར་གོ་ནོ། མཐར་འཛིན་གྱི་དམིགས་གཏད་ཟེར་གོ་ཅི་ད་ཚོ། འོ་ཡ། ད་འདི་བདེན་འཛིན་གྱི་དམིགས་གཏད་གང་ཡང་རུང་བའི་གནས་དེ་རྙེད་བཏང་ན་ཟེར་གོ་ཅི་ད་ཚོ། འོ་དེ་རྙེད་བཏང་ན་ད་བདེན་གྲུབ་ཏུ་བཟུང་བཏང་། འོ་ཡ། བདེན་འཛིན་གྱི་དམིགས་གཏད་གང་ཡང་རུང་བའི་གནས་རྙེད་ན་ད། གནས་ཤིག་རྙེད་ན་ཉོན་མོངས་པའི་སྦྲུལ་གྱིས་འཛིན་པར་གསུངས་ཤིང་ཟེར། འོ་ད་བདེན་པར་བཟུང་བཏང་ན་ད་ཉོན་མོངས་པའི་སྦྲུལ་གྱིས་འཛིན་པར་གསུངས་ཟེར། ཡང་དེ་ཉིད་ཀྱི་མཇུག་ཐོགས་སུ། གནས་དང་བཅས་པའི་སེམས་ལྡན་ནི། ཉོན་མོངས་དུག་ཆེན་ཅིས་མི་འཇོམས། ཞེས་གསུངས་པས་འདི་ནི་འཕགས་པའི་བཞེད་པ་དམ་པའོ་ཟེར། འོ་ད་གནས་དང་བཅས་པའི་སེམས་ལྡན་ལ་ཉོན་མོངས་དུག་ཆེན་ཅིས་མི་འཇོམས་ཟེར། ད་བདེན་འཛིན་གྱི་དམིགས་གཏད། འོ་ཡ། གི་གནས་དེ་རྙེད་བཏང་ན། འོ་གནས་དེ་བཟུང་བཏང་ན་ཟེར་ནོ་ད། གནས་དེ་བཟུང་བཏང་ན་དེ་ཟེར་ན་ད། ཁྱེད་གནས་བཅའ་ས་མེད་སོང་ན། ད་སྦྲུལ་དེ་གནས་ས་མེད་གི་མོ། དེ་ཡིན་ན་དུག་སྦྲུལ་གྱིས་འཛིན་ས་མི་འགྱུར། བར་སྣང་སྟོང་བ་ཟིག་ཡིན་ན་དུག་སྦྲུལ་གནས་ས་མེད་གི་མོ། ད་དེ་མོ་ཟིག་ནས་གནས་བཅས་ད་དེ་ནས་དུག་སྦྲུལ་གྱི་གནོད་པ་དེ་ཡོང་ས་མི་འགྱུར། ཡིན་གཅིག་མིན་གཉིས་ད་སྡོང་བོ་ཟིག་ཡིན་ན་འདྲ། དེ་མོ་གི་བ་གི་གནས་སོ་གི་རྟེན་ཟིག་དགོས། འོ་ད་དཔེ་དེ་བཞིན་དུ་ད། བདེན་འཛིན་གྱི་དམིགས་གཏད། བདེན་འཛིན་གྱི་དམིགས་གཏད་ཡོད་ན་ད་བདེན་འཛིན་གྱི་ཞེན་ཡུལ་དེ། འོ་ད་དེ་མོ་གི་གནས་ཟིག་རྙེད་བཏང་ན་ད་དེ་ད་དེ་བཟུང་བཏང་ན་རུང་། གནས་དེ་བཟུང་བཏང་ན་རུང་། དེ་གནས་དེ་བཟུང་བཏང་ན་ད་བདེན་པར་བཟུང་བཏང་ནོ། འོ་དོན་དག་དེ་རེད། ད་བདེན་པར་བཟུང་བཏང་ན་ད་ཡུལ་གང་དང་གང་ཡིན་ན་ར། འོ་ཡ། བདེན་པར་བཟུང་བཏང་ན་ད་ཉོན་མོངས་ད་གཞན་པ་གི་ད་དུག་གིས་ད་ཟེར་གོ་ནི་རེད། ཟིན་འགྱོ་ཟེར་གོ་ནོ། འོ་དེ་རེད། གནས་དང་བཅས་པའི་སེམས་ལྡན་ལ། ཉོན་མོངས་དུག་ཆེན་ཅིས་མི་འཇོམས་ཟེར། ཞེས་གསུངས་པས་འདི་ནི་འཕགས་པའི་བཞེད་པ་དམ་པའོ་ཟེར། འོ་དེ་རེད། ད་དངོས་པོ་བདེན་འཛིན་འདི་ཁོའི་རྩ་བར་གྱུར་པའི་མ་རིག་པ་ཡིན་ནོ་ར། ད་ལྟ་འཕགས་པའི་བཞེད་པ་དམ་པ། མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་དམ་པ་རེད། སྟོང་ཉིད་70པ་རིགས་པ་60པ་ཨ་ནི་འདི་ད་དེ་གསུངས། རྐང་བ་ཕྱི་མ་གཉིས་ཀྱི་མཚམས་སྦྱོར་དུ་ཟེར། རྐང་བ་ཕྱི་མ། ད་གནས་དང་བཅས་པའི་སེམས་འདི་ནི། ཉོན་མོངས་དུག་ཆེན་ཅིས་མི་འཇོམས་ཟེར་གོ་ནོ་འདི། ད་མཚམས་སྦྱོར་རོ། གོང་ན་མཚམས་སྦྱོར་རོ། རྐང་བ་ཕྱི་མ་གཉིས་ཀྱི་མཚམས་སྦྱོར་དུ། གང་དག་གཟུགས་ལ་སོགས་པ་རྣམས་ཀྱི་རང་བཞིན་དམིགས་ཀྱང་། ཉོན་མོངས་པ་རྣམས་སྤོང་བར་འདོད་པ་དེ་དག་ལ་ནི་ཟེར། འོ་ཡ། ད་གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པར་བཟུང་བའི་བསྡད་བཏང་ནས་འོ་ཉོན་མོངས་སྤོང་ན་འདོད་གོ་ནོ། དེ་དག་ལ་ནི་ཉོན་མོངས་པ་སྤོང་བ་མི་སྲིད་པ་ཉིད་དོ་ཞེས་བསྟན་པའི་ཕྱིར་གསུངས་པ་དེ། འོ་ད་གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པར་བཟུང་བཏང་ན་ད་དུག་སྦྲུལ་གནས་བཅའ་ས་གི་དེ་ཡོད་དང་ནི། འོ་ཡ། དེ་ཡོད་དང་ན་ད་དུག་སྦྲུལ་གི་དུག་གིས་ད་ཟིན་རྒྱུ་རེད་ཟེར་ནོ། འོ་ཡ། དུག་ཕོག་རྒྱུ་དེ་བཤད་དང་། ད་གཟུགས་ལ་སོགས་པ་རྣམས་ཀྱི་རང་བཞིན་དམིགས་ཀྱང་ཟེར། གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པར་བཟུང་བའི་དེ་དང་ད་ཉོན་མོངས་སྤང་ན་འདོད་གོ་ནོ། དེ་དག་ལ་ནི་ཉོན་མོངས་པ་སྤོང་བ་མི་སྲིད་པ་ཉིད་དོ་ཟེར། དེ་དང་ད་ཉོན་མོངས་པ་སྤོང་མི་ཐུབ། སྤོང་བ་མི་སྲིད་པ་ཉིད་དོ་ཞེས་བསྟན་པའི་ཕྱིར་གསུངས་པ་ཟེར་ནས། ཞེས་བསྟན་པའི་ཕྱིར་གསུངས་པ། གནས་དང་བཅས་པའི་སེམས་འདི་ལ། ཉོན་མོངས་དུག་ཆེན་ཅིས་མི་འཇོམས་ཟེར་ནས་ད་དེ་གའི་མཚམས་སྦྱོར་དེ་གའི་ཡོད་གི། ཕྱི་འགྲེལ་ལས་ཀྱང་། ད་དེ་གི་ཕྱི་འགྲེལ་ན་ཡང་ཆི་ཡོད་གི་དེ་ཟེར་ན། ཕྱི་འགྲེལ་ལས་ཀྱང་དངོས་པོར་དམིགས་པ་ཡིན་ན་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་རབ་འབྱམས་ངེས་པར་ལྡོག་ཏུ་མེད་པ་རྣམས་འབྱུང་ངོ་ཟེར། དངོས་པོར་དམིགས་པ་ཡིན་ན་ནི་ད་གཞི་གང་དང་གང་ཡིན་ན་ར་རང་བཞིན་གྱིས་གྲུབ་པར་དམིགས་བཏང་ན། བདེན་པར་གྲུབ་པར་དམིགས་བཏང་ན་ད་འདོད་ཆགས་ལ་སོགས་པའི་ཉོན་མོངས་པ་རབ་འབྱམས། འོ་ད་འདོད་ཆགས་ལ་སོགས་པའི་ཉོན་མོངས་པ་མང་པོ་ད་ངེས་པར་ལྡོག་ཏུ་མེད་པ་རྣམས་འབྱུང་ངོ་ཟེར། འོ་ད་ལྡོག་ཏུ་མེད་པ་ད་འབྱུང་ང་། ད་ལྡོག་ས་མི་འགྱོ་ཟེར་གོ་ནོ། ཇི་ལྟར་ཞེ་ན། རེ་ཞིག་གལ་ཏེ་དངོས་པོ་དེ་ཡུལ་དང་མཐུན་པ་ཡིན་ན་ནི། འོ་ཡ། ད་ཆི་གེ་འབྱུང་གི་དེ་ཟེར་བཏང་ན། ཉོན་མོངས་གཞན་པ་གི་ཆི་གེ་འབྱུང་གི་ཟེར་བཏང་ན། ད་གལ་ཏེ་དངོས་པོ་དེ་ཡུལ་དང་མཐུན་པ་ཡིན་ན་ནི། རང་གི་ཡུལ་དང་མཐུན་པ་ཟིག་ཡིན་བཏང་ན། ཡིད་དུ་འོང་བ་ཟིག་ཡིན་བཏང་ན། དེའི་ཚེ་དེ་ལ་རྗེས་སུ་ཆགས་པ་ལྡོག་པར་དཀའ་འོ་ཟེར་ནོ། དེ་ལ་འདོད་ཆགས་ལྡོག་དཀའ་གི། འོ་ཡ། ཅི་སྟེ་མི་མཐུན་ན་ནི། ཡིད་དུ་མི་འོང་བ་ཟིག་ཡིན་བཏང་ན། དེའི་ཚེ་དེ་ལ་ཁོང་ཁྲོ་བ་དང་ཚིག་པ་ཟ་བ་ལྡོག་པར་དཀའ་འོ་ཟེར། ཞེས་གསུངས་ཤིང་ཟེར། འོ་ད་ཡུལ་དེ་རང་བཞིན་གྱིས་གྲུབ་པར་བཟུང་བཏང་ན། ད་ཡིད་དུ་འོང་བ་ཡིན་བཏང་ན་དེའི་སྟེང་ནས་འདོད་ཆགས། ཡིད་དུ་མི་འོང་བ་ཡིན་ན་དེའི་སྟེང་ནས་ཞེ་སྡང་། འོ་དེ་ཡོང་གི་ཟེར། རང་བཞིན་གྱིས་གྲུབ་པར་འཛིན་པ་དེ་མེད་སོང་ན། ད་ཡིད་དུ་འོང་བ་མཐོང་ནོ་སྟེང་ནས་འདོད་ཆགས། ད་ཁྱེད་ཅི་གོ་ནི་ར། ཡུལ་གསུམ། ད་ཅི་གོ་ནི་ར། ཚོར་བ་གསུམ་དུག་གསུམ་གྱི་རྒྱུར་མི་གཏོང་བ་དེ་ཟེར་རྒྱུ། འོ་ཡ། སྲེད་པ་ར། ད་འདི་མོ་གི་དངོས་པོ་བདེན་པར་འཛིན་པ་ར། འོ་དེ་མོ་མེད་སོང་ན། ད་ཚོར་བ་གསུམ་པོ་ཡིན་གྱི་ན་ར་དུག་གསུམ་གྱི་རྒྱུ་གི་འགྱོ་རྒྱུ་མ་རེད། ཚོར་བ་བདེ་བ་སྐྱེས་བཏང་ན་ར་ཡང་དེ་འདོད་ཆགས་ཀྱི་རྒྱུ་གི་འགྱོ་རྒྱུ་མ་རེད། ཚོར་བ་སྡུག་བསྔལ་སྐྱེས་བཏང་ན་ད་ཞེ་སྡང་གི་རྒྱུ་གི་འགྱོ་རྒྱུ་མ་རེད། འོ་ཡ། སྲེད་པ་ར། འདི་བདེན་པར་འཛིན་པ་དེ་མེད་སོང་ན། ཞེས་གསུངས་ཤིང་། ཡུལ་དེ་ཡིད་དུ་འོང་མི་འོང་གང་ཡང་མིན་པ་ཞིག་ནའང་ཟེར་ན། འོ་ད་བདེན་པར་གྲུབ་པར་བཟུང་བཏང་ན། ད་ཡུལ་དེ་ཡིད་དུ་འོང་མི་འོང་གང་ཡང་མིན་པ་བར་མ་ཟིག་ཡིན་བཏང་ན་ར་མ་རིག་པ་སྐྱེ་བར་འགྲེལ་པ་ལས་གསུངས་ཏེ་ཟེར། ད་རིགས་འདྲ་ཡང་མ་རིག་པ་དེ་སྐྱེ་གི། ཚོར་བ་བཏང་སྙོམས་ཡིན་བཏང་ན་ར་ཡང་གཏི་མུག་གི་རྒྱུ་གི་འགྱོ་གི། འགྲེལ་པ་ལས་གསུངས་ཏེ། ཡུལ་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཞིག་རྒྱུད་ལ་འཇུག་བཞིན་པ་ན་ཟེར། འོ་ད་ཡུལ་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཞིག་རྒྱུད་ལ་འཇུག་བཞིན་པ་ན་ཟེར། འོ་དེ་མོ་གི་བློ་ཟིག་རང་གི་རྒྱུད་ལ་རྒྱུན་མ་ཆད་པར་ཡོད་བཏང་ན། རྒྱུད་ལ་འཇུག་བཞིན་པ་ན། ཡང་ན་འདོད་ཆགས་ཡང་ན་ཞེ་སྡང་སྐྱེ་ཟེར། དེ་གཉིས་མིན་ནའང་ཟེར། དེ་གཉིས་མི་སྐྱེ་ན་ར་གཏི་མུག་གི་རིགས་འདྲ་འཇུག་པར་བཞེད་ལ་ཟེར། འོ་ད་གཏི་མུག་གི་རིགས་འདྲ་རྒྱུན་མ་ཆད་པར་དེ་ཤེས་ཅིག་སྤྱོད་འཇུག་ལས་ཀྱང་དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར་འགྱུར་ཟེར། སྟོང་པ་ཉིད་དང་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། ཞེས་གསུངས་ཏེ་ཟེར། འོ་ད་དམིགས་པ་དང་བཅས་པའི་སེམས་ཟེར། ད་བདེན་པར་དམིགས་པ་དང་བཅས་པའི་སེམས་འགའ་ཞིག་ལ་ནི་གནས་པར་འགྱུར་ཟེར། འོ་ད་སྐྱེ་བོ་འགའ་ཞིག་ལ་དམིགས་པ་དང་བཅས་པའི་སེམས་དེ་ཡོད་བཏང་ན། ད་སྟོང་པ་ཉིད་དང་བྲལ་བའི་སེམས་ཟེར། འོ་ འོ་ད་སྟོང་པ་ཉིད་དང་བྲལ་བའི་སེམས་ཡིན་ནོ། ད་སྟོང་ཉིད་རྟོགས་པའི་སེམས་དང་བྲལ་བ་ཟེར་གོ་ནི་རེད། འོ་ད་བདེན་པར་གྲུབ་པར་འཛིན་པའི་སེམས་དེ་གནས་བཏང་ན། འོ་ད་འདི་བའི་སྟེང་ནས་ཡང་ཞིབ་ཆ་ར་དེ་མོ་བ་གི་སྐབས་དེ་ག་ཤེས་དགོས་ནི་རེད།